སྐབས་ལ་དང་པ་སྦྱོར་བ་སེམས་བསྐྱེད་དམ་པ། གཉིས་པ་དངོས་གཞི་དམིགས་མེད་དམ་པ། གསུམ་པ་མཇུག་བསྔོ་བའི་དམ་པ་ཟེར། ད་དེ་གསུམ་ལ་དམ་པ་གསུམ་ཟེར་གྱི་རེད། དེ་ནས་ད་དམ་པ་གསུམ་གྱི་ནང་ནས་དང་པོ་དེ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་སྦྱོར་བ་སེམས་བསྐྱེད་དམ་པ་ཟེར་དུས་སྐབས་ལ་ཡང་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་དགེ་བ་མ་བསྒྲུབས་པའི་གི་སྔོན་ལ། ཁ་ཏོན་དགེ་སྦྱོར་ལ་སོགས་པ་མ་བརྩོན་པའི་གི་སྔོན་ལ། སྒོམ་ཉམས་ལེན་ལ་སོགས་པ་མ་གནང་པའི་གི་སྔོན་ལ། དེ་ནས་ད་རང་གི་སྨོན་ལམ་བཏབ་སྟངས་ཀྱི་རིམ་པ་ཞིག་དེ་ནས་བསམ་པ་སེམས་བསྐྱེད་སྐྱེ་སྟངས་ཀྱི་ད་རིམ་པ་ཞིག་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གྱི་རེད། ད་སྤྱིར་བཏང་བསམ་པ་སེམས་བསྐྱེད་ཟེར་དུས་སྐབས་ལ་བསམ་པ་སེམས་བསྐྱེད་ལ་ཡང་དེ་ནས་ད་ཕྱིའི་ད་བསམ་པ་སེམས་བསྐྱེད། ནང་གི་བསམ་པ་སེམས་བསྐྱེད། དེ་ནས་གསང་བའི་གི་ད་བསམ་པ་སེམས་བསྐྱེད་ཟེར། ཡང་ན་དབང་པོ་རྣོན་པོ་གི་ད་བསམ་པ་དང་སེམས་བསྐྱེད་སྐྱེ་སྟངས་ཀྱི་རིམ་པ། དེ་ནས་ད་དབང་པོ་རྟུལ་པོ་གི་བསམ་པ་སེམས་བསྐྱེད་སྐྱེ་སྟངས་ཀྱི་རིམ་པ། བསམ་པ་སེམས་བསྐྱེད་ལ་ཡང་རབ་འབྲིང་ཐ་མ་ལ་སོགས་པ་དཔེ་མི་སྲིད་པ་ད་མང་པོ་ཞིག་ཡོད་པ་ཡིན་ས་རེད། ད་བསམ་པ་སེམས་བསྐྱེད་སྐྱེ་སྟངས་ཀྱི་རིམ་པ་དེ་ཡང་དམིགས་བསལ་ལ་མདོར་བསྡུ་དགོས་ན། རྣམ་གྲངས་བཞི་ཙམ་ལ་མདོར་བསྡུ་གི་རེད། ད་རྣམ་གྲངས་བཞི་པོ་འདི་ད་དང་པ་འཇིག་རྟེན་ལྷ་མི་གི་བསམ་པ་སེམས་བསྐྱེད། གཉིས་པ་ཐེག་པ་དམན་པའི་གི་བསམ་པ་སེམས་བསྐྱེད། གསུམ་པ་བྱང་ཆུབ་སེམས་དཔའི་གི་བསམ་པ་སེམས་བསྐྱེད་ཟེར་ན་ཡང་ཐེག་པ་ཆེན་པོའི་གི་བསམ་པ་སེམས་བསྐྱེད། དེ་ནས་ད་བཞི་པ་འདི་གསང་སྔགས་རྡོ་རྗེ་ཐེག་པའི་གི་བསམ་པ་སེམས་བསྐྱེད་ཟེར། ད་དེ་བཞི་པོ་ལ་མདོར་བསྡུ་གི་རེད། ད་དང་པ་འཇིག་རྟེན་ལྷ་མི་གི་བསམ་པ་སེམས་བསྐྱེད་ཟེར་དུས་སྐབས་ལ་ད་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་དགེ་བ་གང་དང་གང་བསྒྲུབས་ན་ཡང་ང་རང་ཚོ་གི་ད་སྨོན་ལམ་བཏབ་སྟངས་ཀྱི་རིམ་པ། བསམ་པ་སེམས་བསྐྱེད་སྐྱེ་སྟངས་ཀྱི་རིམ་པ་དེ་ཚེ་འདིའི་གཏམ་སྙན་གྲགས་སྟོབས་གོ་ས་རྒྱུ་ནོར་ལོངས་སྤྱོད་ས་ཞིང་སོ་ནམ་ལ་སོགས་པ་ཕུན་སུམ་ཚོགས་ཡ་དང་། དེ་ནས་རང་གི་ལུས་ལ་ན་ཚ་དང་། དེ་ནས་སྡུག་བསྔལ་དང་རྐྱེན་དང་བར་ཆད་ལ་སོགས་པ་ད་མི་ཡོང་བའི་གི་ད་བསམ་བློ་ཁོ་ན་བཏང་ནས་ལུས་ངག་ཡིད་གསུམ་གྱི་དགེ་བ་བརྩོན་པ་ཡིན་ན། ད་དེ་ད་འཇིག་རྟེན་ལྷ་དང་མིའི་བསམ་པ་སེམས་བསྐྱེད་ཟེར་དེ་འདྲས་ད་བཤད་ས་ཡོད་རེད། ད་བསམ་པ་སེམས་བསྐྱེད་གཉིས་པ་དེ་ཐེག་པ་དམན་པའི་གི་བསམ་པ་སེམས་བསྐྱེད་ཟེར། ད་ཐེག་པ་དམན་པའི་གི་བསམ་པ་སེམས་བསྐྱེད་ཟེར་དུས་སྐབས་ལ་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་དགེ་བ་གང་བསྒྲུབས་ཀྱང་ཆེ་འབྲིང་ཆུང་གསུམ་ད་ག་འདྲས་ཤིག་བསྒྲུབས་ན་ཡང་སྨོན་ལམ་དེ་ད་རང་གཅིག་པུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་ཡག་གི་ཆེད་དུ། རང་གཅིག་པུ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་རིན་པོ་ཆེ་ཐོབ་ཡག་གི་ཆེད་དུ། དེ་འདྲ་ཞིག་གི་སྨོན་ལམ་བཏབ་ནས་ད་རང་གིས་ཆོས་བརྗོད་པ་ཡིན་ན། དགེ་བ་བསྒྲུབས་པ་ཡིན་ན། དེ་ལ་ད་ཐེག་པ་དམན་པའི་གི་ད་བསམ་པ་སེམས་བསྐྱེད་ཟེར་ད་དེ་འདྲས་ད་བཤད་ས་ཡོད་རེད། ད་དེ་ནས་བསམ་པ་སེམས་བསྐྱེད་གསུམ་པ་དེ་ད་ཐེག་པ་ཆེན་པོའི་གི་ད་བསམ་པ་སེམས་བསྐྱེད་ཟེར། ད་ཐེག་པ་ཆེན་པོའི་གི་ད་བསམ་པ་སེམས་བསྐྱེད་དེ་ད་ག་འདྲས་ཤིག་ལ་ངོས་འཛིན་དགོས་ཀྱི་རེད་ཟེར་ན། ད་དཔེར་ན་ནམ་མཁའ་ཟེར་ཡ་དེ་མཐའ་མེད་པ་ནང་བཞིན། ད་ནམ་མཁའི་ཁམས་ནང་ལོགས་ལ་དེ་ནས་ད་འཇིག་རྟེན་གྱི་ད་ཁམས་དེ་ཡ་ད་ཚད་མེད་པ་ཅིག་གྲངས་མེད་པ་ཅིག་ད་འཇིག་རྟེན་གྱི་ཁམས་གྲངས་མེད་པ་གི་ནང་ལོགས་ལ་དེ་ནས་སེམས་ཅན་གྱི་ཁམས་ད་དཔེ་མི་སྲིད་པ་གྲངས་ལས་འདས་པ་ཞིག་དེ་ནས་ད་སེམས་ཅན་རང་རང་སོ་སོའི་གི་རྒྱུད་ད་སེམས་ཀྱི་ནང་ལོགས་ལ་ཉོན་མོངས་པའི་གི་ཁམས་ཚད་མེད་པ་ཞིག་ཉོན་མོངས་པའི་གི་ཁམས་ཚད་མེད་པ་གི་ནང་ལོགས་ལ་ད་སྡུག་བསྔལ་གྱི་ཁམས་ཚད་མེད་པ་རེད། ད་ང་རང་ཚོའི་གི་ད་ཆོས་ཀྱི་ཉམས་ལེན་ཐོས་བསམ་སྒོམ་གསུམ་ཡག་པོ་ཞིག་ད་གནང་དུས་སྐབས་ལ་ད་སྡུག་བསྔལ་མྱོང་མཁན་གྱི་ད་རིགས་དྲུག་གི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད་ཞེས་གསུངས་པ་ནང་བཞིན། ད་འགྲོ་བ་རིགས་དྲུག་གི་ད་སེམས་ཅན་ཚང་མ་ད་རང་གི་ད་ཕ་མ་ཤ་སྟག་ཡིན་པ་རེད། ད་དེ་འདྲས་འདུག་ས་ནས་ད་ཕ་མ་ཟེར་དུས་སྐབས་ལ་ད་ཕ་མ་དེ་ད་བསམ་གྱིས་མི་ཁྱབ་པ་གི་ད་དྲིན་ཆེན་པོ་དང་། ད་དྲིན་ཆེན་པོ་ལ་ད་ང་རང་ཚོ་གི་ད་དྲིན་འཇལ་དགོས་ཡ་དེ་འགན་ཁུར་གྱི་ནང་ནས་ད་དཔེ་མི་སྲིད་པའི་གི་ད་འགན་ཁུར་རྩ་ཆེན་པོ་ཞིག་རེད། ད་དེ་འདྲས་འདུག་ས་ནས་ང་རང་ཚོས་ལུས་ངག་ཡིད་གསུམ་གྱི་དགེ་བ་ཆེ་འབྲིང་ཆུང་གསུམ་ད་ག་འདྲས་ཤིག་ཅིག་ད་བསྒྲུབས་ན་ཡང་དེ་ཕ་མ་གི་ཆེད་དུ་ཡིན་ཟེར་ཡ་གི་ད་བསམ་བློ། དེ་ནས་ད་བྱམས་པ་དང་སྙིང་རྗེ། དེ་ནས་ད་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་རྩིས་འཛིན་ནས། དེ་ནས་ད་ང་རང་ཚོ་གི་ད་དགེ་བ་ད་བསྒྲུབས་ན། ད་དེ་ལ་ད་ཐེག་པ་ཆེན་པོའི་གི་ད་བསམ་པ་སེམས་བསྐྱེད་ཟེར་དེ་འདྲ་བརྩི་སྲོལ་ཡོད་རེད། ད་དེ་ནས་བསམ་པ་སེམས་བསྐྱེད་བཞི་པ་དེ་གསང་བ་སྔགས་ཀྱི་བསམ་པ་སེམས་བསྐྱེད་ཟེར། ད་གསང་བ་སྔགས་ཀྱི་བསམ་པ་སེམས་བསྐྱེད་ཀྱི་སྐབས་ལ་ད་སྣང་སྲིད་དག་པ་རབ་འབྱམས་ད་སྒོམ་ཡ་དེ་རེད་ཤག་སྣང་སྲིད་དག་པ་རབ་འབྱམས་ཟེར་དུས་སྐབས་ལ་སྣང་བ་ཐམས་ཅད་ལྷའི་སྐུ་དུ་ཁྱེར་ཤེས་པ་དང་། དེ་ནས་གྲགས་པ་ཐམས་ཅད་རང་ལྷའི་གསུང་དུ་ཁྱེར་ཤེས་པ་དང་། དྲན་རྟོག་ད་མ་དག་པའི་གི་དེ་ནས་ད་རྣམ་རྟོག་ཚང་མ་སངས་རྒྱས་ཀྱི་ཐུགས་རྣམ་པར་མི་རྟོག་པའི་གི་ཡེ་ཤེས་དུ་ཁྱེར་ཤེས་པ་དང་། དེའི་ཐོག་ལ་ཉིན་མཚན་མེད་པ་ཡེངས་མེད་སྒོམ་མེད་ཀྱི་ངང་ལ་ད་རང་གི་ལྟ་བ་ད་རྫོགས་པ་ཆེན་པོའི་ལྟ་བ་ཡིན་ན་ཡང་འདྲ། ཕྱག་རྒྱ་ཆེན་པོའི་ལྟ་བ། དབུ་མ་ཆེན་པོའི་ལྟ་བ། ལྟ་བ་གང་དང་གང་ཡིན་ན་ཡང་དེའི་ཐོག་ལ་མཉམ་པར་བཞག་ནས་ད་དེའི་ཐོག་ལ་ད་ང་ཚོས་ཀྱི་ད་ཉམས་སུ་ལེན་ཐུབ་ན། དེ་ལ་ད་གསང་བ་སྔགས་ཀྱི་ད་བསམ་པ་སེམས་བསྐྱེད་ཟེར་ད་དེ་འདྲ་ཞིག་ལ་ངོས་འཛིན་ན་ཡང་ད་ མ་འགྲིག་པ་ཡོད་མ་རེད། ད་གདམས་པ་གསུམ་གྱི་ནང་ནས་ད་ང་རང་ཚོས་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་གང་དང་གང་བསྒྲུབས་ན་ཡང་ཆེ་འབྲིང་ཆུང་གསུམ་ད་ག་འདྲ་ཞིག་ཡིན་ན་ཡང་སྨོན་ལམ་བཏབ་དགོས་ཡ། བསམ་པ་སེམས་བསྐྱེད་སྐྱེ་དགོས་ཡ་དེ་དེ་ནས་ད་བླ་ན་མེད་པ་མཆོག་ཏུ་གྱུར་པ་གོང་ན་མེད་པ་ཞིག་དེ་ད་ཐེག་པ་ཆེན་པོའི་གི་ད་བསམ་པ་སེམས་བསྐྱེད་དེ་རེད་ཤག་ད་གདམས་པ་གསུམ་གྱི་ནང་ནས་གཉིས་པ་དེ་དངོས་གཞི་དམིགས་མེད་གདམས་པ་ཟེར། ཡང་ན་དངོས་གཞི་ཟེར་ཡང་དེ་འདྲ་དེ་ལབ་སྲོལ་ཡོད་རེད། ད་དངོས་གཞི་དམིགས་མེད་གདམས་པ་ཟེར་དུས་ཀྱི་སྐབས་ལ་ད་དཔེར་ན་རང་གི་ལུས་ཀྱི་སྒོ་ནས་ད་དགེ་བ་ད་སྒྲུབ་པའི་གི་སྐབས་ལ། ཡང་ན་ངག་གི་སྒོ་ནས་དགེ་བ་ད་ཁ་ཏོན་དགེ་སྦྱོར་ལ་སོགས་པ་དེ་གནང་བའི་གི་སྐབས་ལ། ཡང་ན་སེམས་ཀྱི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་སོགས་པ་ད་སྒོམ་པའི་གི་ད་དུས་ཚོད་ལ། མདོར་བསྡུས་ན་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་གང་དང་གང་བསྒྲུབས་ན་ཡང་རང་གི་སེམས་དེ་མ་ཡེངས་པ་རྩེ་གཅིག་ཏུ་ད་དགེ་བ་སྒྲུབ་པའི་གི་ངོ་བོ་དེའི་ཐོག་ལ་བཞག་ཐུབ་ན་དེ་ལ་ད་དངོས་གཞི་དམིགས་མེད་གདམས་པ་ཟེར་ད་དེ་འདྲ་ཞིག་ད་ང་ཚོ་གིས་ད་བཤད་བཞག་ན་ཡང་ད་མ་འགྲིག་པ་ད་ཡོད་མ་རེད། ད་སྤྱིར་བཏང་ལ་དངོས་གཞི་དམིགས་མེད་གདམས་པ་ཟེར་དུས་སྐབས་ལ་ད་དངོས་གཞི་དམིགས་མེད་གདམས་པ་ལ་ཡང་དེ་ནས་ཕྱི་ལྟར་དུ་སྒོམ་ཚུལ། ནང་ལྟར་དུ་སྒོམ་ཚུལ། གསང་བ་ལྟར་དུ་སྒོམ་ཚུལ། ཡང་ན་འཁོར་གསུམ་ཡོངས་སུ་དག་པའི་གི་ད་ལྟ་བ་གི་ཐོག་ལ་སྒོམ་ཚུལ། འཁོར་གསུམ་དམིགས་པ་མེད་པའི་གི་ཐོག་ལ་སྒོམ་ཚུལ། དེ་ནས་ད་རབ་ཏུ་བྱུང་ན་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོའི་གི་ལྟ་བ་དེ་ཚོ་རྟོགས་ཚར་བའི་གི་རྗེས་ལ་ད་དེའི་ཐོག་ལ་ད་སྒོམ་པའི་གི་རྩིས་འཛིན་ད་སེམས་རྩེ་གཅིག་ཏུ་ད་ངོ་རང་ཐོག་ཏུ་བཞག་ནས་དེའི་ཐོག་ལ་ད་ང་ཚོས་གི་ད་དགེ་བ་དེ་ཚོ་ད་སྒྲུབ་ཐུབ་ན་ད་དཔེ་མི་སྲིད་པའི་ད་དགེ་བ་སྟོབས་ཆེན་པོ་དང་རླབས་ཆེན་པོ་ད་ཐོབ་ས་རེད་ཟེར་ད་དེ་འདྲ་ད་རྒྱལ་བ་གོང་མ་རྣམས་ཀྱིས་ད་དེ་འདྲ་ད་གསུངས་སྲོལ་ཡོད་རེད། ད་གདམས་པ་གསུམ་གྱི་ནང་ནས་གསུམ་པ་དེ་མཇུག་བསྔོ་བའི་གདམས་པ་ཟེར། ད་རང་གིས་བསྒྲུབས་པའི་གི་དགེ་བ་འདིས་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དགེ་བ་བསྔོ་དགོས་ཡ་དེ་དཔེ་མི་སྲིད་པ་རྩ་ཆེན་པོ་དང་གལ་ཆེན་པོ་ད་ཡིན་ས་རེད།